བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་རྒྱུན་རིང་པོ་བརྒྱབ་ནས་བརྙན་ཐུང་བཟོ་ཡ་གོ་སྐབས་ཤིག་རག་སོང་། དེ་གང་ཞེ་ན་ང་ཚོ་སྔ་མ་བརྙན་ཐུང་བཟོ་ཡ་རག་ཡོད་མ་རེད་ལབ་ན། ང་ཚོ་སྦྱང་དགོས་ཆ་ཚར་ཚར་བ་བྱས་ནས་བདུན་ཕྲག་གཅིག་རྒྱབ་ལ་ང་ཚོ་ཡིག་ཚད་སླེབས་སོང་། འོ་དེ་བྱས་ཙང་ཡིག་ཚད་ཀྱི་གྲ་སྒྲིག་བྱས་ནས་ཨ་ནི་ལྷག་སོང་། ད་རིང་ནས་བྱས་ནས་ང་ཚོ་ད་ཡིག་ཚད་ཚར་རེད། ཁ་སང་ནས་ཡིག་ཚད་ཚར་རེད་ར། ཁ་སང་ཁ་ཉིན་ནས་དེ་རིང་ནས་བྱས་ནས་ང་ཚོ་གུང་སེང་ཡོད་རེད། ཟླ་བ་གཅིག་གུང་སེང་། འོ་འདི་བྱས་ཙང་ད་གུང་སེང་ཉིན་མོ་ད་བརྙན་ཐུང་བཟོ་ཡ་གོ་སྐབས་མང་པོ་རག་གི་འདུག་འོ་འདི་བྱས་ཙང་གུང་སེང་ཉིན་མོ་ལ་གང་མང་མང་གང་རྒྱ་རྒྱ་ཨ་ནི་བཟོ་ཡ་ཡིན། རྣམ་པ་ཚང་མ་བརྙན་ཐུང་ཉེ་བོ་གནང་རོགས་གནང་ཞུ་ཡ་ཡིན། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། དེ་ང་གུང་སེང་ནི་ག་པར་འགྲོ་ཡ་ཡིན་ན། གུང་སེང་ང་རང་ནང་ལ་འགྲོ་ཡ་ཡིན། མོན་རྟ་དབང་ལ། ཨ་ནི་མོན་རྟ་དབང་གི་ཡུལ་ལྗོངས་དང་ཨ་ནི་ག་ནས་ཟེར་ཡོད་པ། ག་ཚོད་ཞག་རེ་མཐོང་ད་བཟོ་ཐུབ་ཀྱི་ཡིན་ན་ཧ་གོ་མ་རེད། འོ་དེ་བྱས་ཙང་སྟོན་དགོས། རྣམ་པ་ཚང་མ་ཡང་ལ་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། ནམ་རྒྱུན་ནས་གཟིགས་ཀྱི་ཡིན་ན་རྣམ་པ་ཚང་མ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འོ་དེ་བྱས་ཙང་བའི་རྗེས་ལ་ཐུག་ར། ང་ད་ལྟ་ག་པར་འགྲོ་གི་ཡིན་ལབ་ན། ད་ང་ཚོ་ང་གཙུག་ལག་ཁང་འགྲོ་ཡ་ཡིན། འདི་བྱས་ནས་ནི་ཡང་བསྐྱར་ལས་ཀ་ཏོག་ཙམ་མང་པོ་ཡོད། དེ་རིང་ང་ག་པར་འགྲོ་གི་ཡོད་ལབ་ན། དེ་རིང་ལྡི་ལི་ལ་ཐོན་འགྲོ་ཡིན། ང་ཚོ་མོན་རྟ་དབང་ནས་ཨ་ནི་ཁ་ཤས་ཤིག་འགྲོ་གིན་འདུག་ང་ཚོ་ཚང་མ་མཉམ་དུ་འགྲོ་གི་ཡོད། ཨ་ནི་རྗེས་ལ་ཐུག་གོ། བརྙན་ཐུང་ཉེ་བོ་གནང་རོགས་གནང་། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡིན། རྗེས་ལ་ཐུག་གོ་ཡ། དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་དཔེ་གྲང་མོ་འདུག་དེ་རིང་ནི་གངས་བབས་མདོག་ཁ་པོ་འདུག་ད་ལྟ་ཕ་གི་རི་སྒང་ལ་ཚང་མ་སྨུག་པ་འཁྲིགས་ཏེ་ཤག་ད་ང་ག་པར་འགྲོ་བསྡད་ཡོད་ལབ་ན། ཕྱི་ལོགས་ལ་རྣམ་སྲས་ཀྱི་ཨ་དྷར་ཀར་སྟེར་ག་འགྲོ་གི་ཡོད། ད་ལྟ་ཕྱི་ལོགས་ལ་སྟེར་ག་འགྲོ་གི་ཡོད། ཨ་དྷར་ཀར་སྟོན་འདུག་ཡིན་ན་ཧ་མ་སོང་། འདི་ལ་སྟོན་བསྡད་ཤག་ཨ་དྷར་ཀར་སྟོན་ཚར་སོང་། ད་དེ་ནས་ཡང་སྨན་རྩིས་ཁང་ལ་འགྲོ་བསྡད་ཡོད། ཧེ་ལོ་བྷ་ཡ་བྷ་ཡ། ག་པར་སླེབས་ཡོད་ལབ་ན། སྨན་རྩིས་ཁང་སླེབས་ཡོད། སྨན་རྩིས་ཁང་ལ་སྨན་རག་གི་ཡོད་ན་གང་ཞིག་ལས་བྱ། སྨན་གྱི་ད་སྨན་ཉོས་ཚར་སོང་། ད་འགྲོ་རེད། མེག་ལོར་དཔེ་གྲང་མོ་འདུག་ད་ལྟ། अच्छा है। और मेरे सब्सक्राइबर को कुछ बोलो। लाइक। हाँ, आज यहाँ पर बहुत ठंडा है जी और बारिश का मौसम हो गया है। और? तो लोग आज बारिश रास्ते होने वाला है, बारिश। अच्छा। तो मौसम बहुत अच्छा है और घूमने वाले लोग भी बहुत आ रहे हैं यहाँ पर। अच्छा, ठीक है। ठीक है जी, धन्यवाद और वीडियो बनाने के लिए। और like, subscribe, comment कर दीजिए, बोलो भैया। ठीक है, लाइक करो। और चलो, ཡང་བསྐྱར་དཔེ་ཉོ་ལྷག་སོང་། ད་ཡང་བསྐྱར་འདི་ནས་འགྲོ་དུས་ཡོད། ཅ་ལག་ཉོ་ག་བོད་གྲང་མོ་འདུག་འཁྱག་ན་ཤི་ས་རེད། འདི་ལ་གནམ་གཤིས་མི་འདྲ། ད་ང་ག་པར་སླེབས་ཡོད་ལབ་ན་བེང་ལོར་ཡོད། ད་ཡིན་ནི་ང་རང་གཅིག་པུ་དེ་ཕྱི་ལོགས་ལ་འགྲོ་ཨ་ནི་ལས་ཀ་བྱེད་བསྡད་པ། ཨ་ནི་ད་ལྟ་འདི་ལ་ས་ལམ་ཚུགས་སོང་། ད་ང་ཅ་ལག་དེ་དང་ཨ་ནི་ནི་སྨན་ཁང་ལ་ཕྱིན་ཚར་སོང་། བེང་ལ་ཕྱིན་ཚར་སོང་། ད་ག་པར་འགྲོ་གི་ཡོད་ལབ་ན། ད་2024གི་རྡ་རམ་ས་ལ་ཉིན་གུང་ཁ་ལག་མཐའ་མ་ཟ་རེད། ད་དེ་རིང་དཔེ་གྲང་མོ་འདུག་དཔེ་གྲང་མོ་འདུག་ར། ང་མཉམ་དུ་བསྟན་བསོད་ནམས་ཡོད་དེ་རིང་། ད་ང་གཉིས་ཁ་ལག་ཟ་ག་འགྲོ་གི་ཡོད། ཨ་ནི་ད་དེ་རིང་ནི་དཔེ་གྲང་མོ་འདུག་གྲང་མོ། ད་དེ་རིང་ནི་ང་ཚོ་གཉིས་དེ་ལ་ཟ་ཁང་རག་གི་མི་འདུག་ད། ཨ་ཡོ། ད་ང་ཚོ་ཁ་ལག་ཟ་ཚར་སོང་། ཨ་ནི་ག་པར་འགྲོ་ཡ་རེད་ལབ་ན། གཙུག་ལག་ཁང་ལ་འགྲོ་ཡ་ཡིན། དེ་ཁྱེད་ཀྱིས་འགྲོ་ཡ་དེ་ལ་ཆར་པ་བབས་ཀྱི་འདུག་ད་མཆོད་མཇལ་རྒྱག་ཚར་སོང་། གཙུག་ལག་ཁང་ལ། Where are you? Which side? ད་ང་ག་པར་སླེབས་ཡིན་ལབ་ན། བསོད་ནམས་ཀྱི་སྤུན་ཀྱག་ནང་སླེབས་ཡིན། ཧེ་ལོ། བོད་ཡིག་སྦྱང་གི་འདུག་ད། བོད་ཡིག་སྦྱང་གི་འདུག ये तो उसने लिखा, कुंसल। कुंसल। ཧེ་ལོ། ཧེ་ལོ། ཨ་ནི་ད་ལྟ་འདི་ལ་ཆུ་ཚོད་5པ་ཟིན་མི་འདུག་ཨ་ནི་ཕ་གི་འོག་ལ་བྷ་སི་དེ་ང་ཚོ་ཆུ་ཚོད་6པ་ལ་ཡོད་རེད། འོ་དེ་དེ་ནས་ད་ཤེས་བར་དུ་གོམ་པ་རྒྱག་ནས་འགྲོ་དགོས་བསམ་སོང་། ཨ་ནི། ང་ཚོ་ནང་ལ་འགྲོ་རེད། ཨ་ནི་ད་ལྟ་འདི་ལ་ཆུ་ཚོད་7པ་ཟིན་མི་འདུག་ཆུ་ཚོད་7དང་ཕྱེད་ཀ་ལ་ང་ཚོ་ཡི་སྤྱི་སྤྱོད་རླངས་འཁོར་ཡོད་རེད། འདི་འདི་ལ། ཧ་ལོ། ཚོར་བ་ག་ནས་འདུག་ཚོར་བ་མི་འདུག་ཨ་ལེ། ང་ཚོ་འདི་ལ་ནང་ལ་འགྲོ་ཡ་རེད་ནི། དཔེ་འཁྱག་གི་འདུག་དེ་རིང་རྡ་རམ་ས་ལ་དཔེ་གནམ་གཤིས་དམིགས་བསལ་གྱི་གྲང་མོ་ཞིག་འདུག་ཨ་ནི་འདི་ལ་ང་ཚོ་གི་རོགས་པ་འགྲོ་ཡ་ད་འདི་ལ། ཧ་ལོ་ལ་ད། ང་ལག་པ་ཁོ་རང་འདར་གྱི་འདུག་ད་འདི་ལ་ལག་པ་ཁོ་རང་འདར་གྱི་འདུག་ཨ་ནི་འདི་ལ་ང་ཚོ་མི་ཡང་མང་པོ་འདུག་ནང་ལ་འགྲོ་མཁན་མི་16་ཐམ་པ་འདུག་ད་རྒྱབ་ལ། ཨ་ནི་ད་ལྟ་སྤྱི་སྤྱོད་རླངས་འཁོར་སྒུག་བསྡད་ཡོད་རེད། ནང་ལ་འགྲོ་ཡ་རེད་ད། ར་སེ་ནམ། བའི། ཐན་ཏིས་ཀོ། སང་ཉིན་གྲོས་མོལ་བྱེད་ལོ། འགྲོ་ཡ་རེད། དེ་ལ་སིཊ་གཅིག་འདུག་སུས་ལེན་མགྱོགས་པོ་ཤོག་དེ་བས་ད། ཁ་ཟ་ཡོད་ད་ད། ཁ་ལི་ནི་ཁ་ལི། ཧམ་པ་བེ་དུ་ད་ད་ཁ་ནི་གཉིས་གཉིས་ས་དེ་ཤ། ཁ་ནི་ཙ་མ་ཧ་ཡ་གོ་སོང་དང་པོ། འདི་པ་ལས་ད་ཆུ་ཕའུན་ཊེན་ཆེན་པོ་ཅིག་འདུག་ར། དཔེ་ཆེན་པོ་ཅིག་སྟེང་གོ་ལ་ཁྱེར་ན་དཔེ་ཆེ་ན་ཚོགས་ཆེན་པོ་ཅིག་འདུག་ར། དེ་ཆུ་ཕའུན་ཊེན་དཔེ་ཆེན་པོ་འདུག་འགྲམ་ནས། ཆུ་ཕའུན་ཊེན་ཆེ་ཐག་ཆོད་རེད་ཤག་ཧ་སེ་མ་རེད། འདི་གང་ལོ་ཡོད་འདུག་ད་ཀ་རན་ཊི་ཡོང་ང་། རིན་ཆེན་རེད་ཀ་རན་ཊི་ཡོང་ང་། ན་ཟི་ཟེར། ཟི་ཟེར། ཆ་མིན། ཏེ་ཙ། ང་ཡ་འདི་ཅིག་ཏུ་ཉོས་ཡིན་ར། བྲོ་བ་ཞིམ་པོ་ཞེ་དྲག་མི་འདུག་ཁོང་ཚོ་ཞིམ་པོ་དགའ་ཡིན་ས་རེད། ང་ལ་དགའ་མ་སོང་། ཁྱོད་ཚོ་དགའ་བྱས་འདི། འཇམ་པོ་ག་རེ་ཟ་དེ་ན་འོང་མ་སོང་། ཅིག་ས་མོ་ས་གི་སི་པན་འདྲ་བོ་ཅིག་ཁྱེར་ནས་ཟ་དེ་ཤི། ཡིབ་ཀྱི་འདུག་ད། བེ་གི་འདུག་བེ་གི་འདུག་ད་དེ་ཡ་གི་འདུག་བེ་དེ་ད་ད། ཨོ་ཀེ། ལྡི་ལི་ལ་འབྱོར་སོང་། ད་ཆུ་ཚོད་ག་ཚོད་རེད་ཤག་ལབ་ན། སྐར་མ་ལྔ་དང་སྐར་མ་11་རེད་ཤག་མགྱོགས་པོ་ཞིག་འབྱོར་སོང་། ད་ང་ཚོ་ལ་སྒུག་བསྡད་ཡོད་མགྲོན་ཁང་ལ། དེ་མི་རག་མི་འདུག་ཡ། ཨེ་ཡ་ཡག་པོ་མཐོང་མི་འདུག་ཡ། མོ་ཊ་ན་སེ། ཁྱོད་ཁོ་རང་མིན་ནས་ཁྱོད་ཡིན་ནི་ག་རེ། ང་ཚོ་ཅ་ལག་སླེབས་སོང་། ཧ་ལོ། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡིན་ལ། ད་གིན་ང་ཚོ་འདི་ན་ཞོགས་པ་ཆུ་ཚོད་5་པ་ན་ལྡི་ལི་ལ་འབྱོར་སོང་། ད་ལྟ་འདི་ལ་ཆུ་ཚོད་7་དང་སྐར་མ་30་ཟིན་ཤག་དེ་བྱས་ནས་ང་ཚོ་ཞོགས་ཇ་ཟ་ག་འགྲོ་ཡ་རེད། ག་རེ་ཆགས་སོང་ལབ་ན་དེ་རིང་ད་ང་བརྙན་ཐུང་ཅིག་དང་ཡག་པོ་ཞིག་བཟོ་དགོས་བསམ་སོང་ཡ། ཡིན་ནའི་ཡང་ག་རེ་ཆགས་སོང་ལབ་ན་ངའི་བེག་ལ་ག་བྱས་པ། ལྡེ་མིག་དེ་བརླག་སོང་། ཨ་ནི་པར་ཆས་ག་བྱས་ཨ་ནི་ཀེམ་ར་དེ་མེད་ས་ཡ་རག་མ་སོང་། ཕལ་ཆེར་དེ་རིང་གི་བརྙན་ཐུང་དེ་འདྲའི་མང་པོ་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་བརྙན་ཐུང་། ད་ལྟ་ང་མཉམ་དུ་སུ་ཡོད། རིན་ཆེན་སྒྲོལ་མ། རིན་ཆེན་སྒྲོལ་མ་ང་ཚོ་ཡི་གཅིག་པ་རེད། འདི་ལ་པད་མ་མོ། དེ་ཕྱི་ནས་ང་ཚོ་ཕྱི་ལོགས་ལ་ཨ་ནི་འཆམ་འཆམ་འགྲོ་ཡ་ཡིན། ང་རང་བསམ་པ་ལ་ག་རེ་བསམ་སོང་ལབ་ན། ལྡི་ལི་ལ་སླེབས་ནས་འདི་ནས་ཚང་མ་ག་རེ་ཟེར་ཏེ་དེ་རིང་བརྙན་ཐུང་ཡག་པོ་ཞིག་བཟོ་དགོས་བསམ་སོང་ཡ། ཡིན་ནའི་ག་ནས་བཟོ་ད་བཟོ་ཐུབ་ཡིན་ན་ཧ་མ་སོང་། རྣམ་པ་ཚང་མ་ཡང་གཟིགས་མཁན་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། རྗེས་ལ་ཐུག་གོ་ར། ང་ཚོ་ཕྱི་ལོགས་འགྲོ་དུས་དེ་རིང་སྐད་སྒྲ་མང་པོ་བཟོས་ཡོད་མ་རེད། དེ་ཕྱིན་ག་ཡིན་ན་དེ་མེ་བཟོ་འགྲོ་ཡོད་རེད། ངས་བརྙན་ག་རེ་ཟ། པར་ཞིག་ལ་ཞིག་རྗེས་ལ་ཐུག་གོ་ར། དེ་ངའི་བེག་ལ་རེད། གཉིད་ཁུག་བསྡད་ཡོད་རེད་ད། འདི་ལ་ང་གྲི་གཅིག་ཡོད་ན་ཁྱེར་ཡིན། ད་འདི་གཏུབ་ཡ་རེད། ཤོག་པད་མ་མོ། ང་ལ་རོགས་པ་ཞིག་རྒྱོབ་ད། རོགས་པ་བྱེད་དང་། ངས་གཏུབ་མ་སོང་བར་ད་འདི་གཏུབ་ཡ་རེད་ད། ད། འདི་ཁ་འདི་སེ་གོ་ན། ག་ནས་གཏུབ་དགོས་རེད་དེ། དེ་ནས་གཏུབ་དགོས་མ་སོང་། འདི་གཏུབ་ཐུབ་ཀྱི་རེད། གང་མ་སོང་། ཤུགས་རྒྱབ། ཤུགས་རྒྱབ་གོང་དུ་དེ་ངས། ངས་དེ་གཏུབ་གོ། ད་དེ་ཟེར་ད་དེ་ངས་ད་གིན་ད་ཨེ་མ་ད་གིན་གཏུབ་དགོས་ལ་ཟེར་ར་ངས་ཤ་ཤི་ལ་ཡིན་པ། དེ་ཕྱིན་ན་ད་ཡང་དེ་བེ་ཊི་རི་ཟི་རོ་འདུག་ཡ། འོ་དེ་ཕྱིན་ན་ངས་འདི་ཡང་གི་ཀྲི་ཅི་ཡག་ག་འགྲོ་ཡིན། འོ་དེ་ལོ་ལ། ཨ་ནི་ག་རེ་རེད་གོ་རེད། ཟ་ཁང་ཞིག་འདུག་གཏུབ་དེ་ད། སྐྱོབ་ཤུགས་སྐྱོབ། ང་སྐྱོབ་འདུག་གི་མི་འདུག་གུཌ། ཡ། ཡིན་ནའི་འདི་བེ་ཛེབ་འདི་ར། མ་ཆག་ན་འགྲིག་གི་རེད། ཏོ་ང་ལ་ཛེབ་ཁྲོད་ལ་འགྲིག་མི་འདི། ད་ཝའོ་དར་ཐུབ་སོང་པད་མ་མོ་ཐུགས་རྗེ་གནང་། ད་དེ་རིང་དགོང་དག་ཌི་ནར་སྦྱིན་ན་ཡིན་ད། པད་མ་མོ་ཐུབ་སོང་། ད་དེ་རིང་དགོང་དག་ཁོ་ལ་ཌི་ནར་སྦྱིན་ན། ཐུགས་རྗེ་གནང་། ད་དེ་ལ། དེ་དཀའ་ལས་ཞུ་བཏང་སོང་། ད་ང་མེད་ས་ཡིན་ཀེམ་ར་ཞིག་ཁོ་མཐོང་གི་མེད། ད་ཕ་གི་དེ་ཡག་པོ་ཞིག་འདི་ལོ། ང་ཚོ། ཧེ་ལོ། ཧེ་ལོ། ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ཕྱི་ལོགས་ལ་འགྲོ་ཡ་རེད། ནི་ཉལ་ཡ་དེ་ཚོ་ད་ནི་ཉལ་བ་འགྲོ་ཡ་རེད། ད་གིན་འདི་ང་སྨན་ཟ་ཡ་དེ་རག་གི་མ་རེད་བསམ་སོང་ཡ། ད་གིན་རྗེས་ལ་ང་ཚོ་དེ་སྟོན་རིམ་པ་དེ་མི་སྟོན་ནས་ད་རག་སོང་། ད་འགྲོ་གི་ཡོད། རྗེས་ལ་ཐུག་ར་བའི། ད་ག་པར་འགྲོ་ཡ་རེད་ང་ཚོ། ང་ཚོ་གཅིག་བྱས་ནས་ས་རོ་ཤི་ནི་མར་ཀེཊ་ལ་ཁྲིད་ཀྱི་ཡོད་ས་རེད། ས་རོ་ཤི་ནི་མར་ཀེཊ། ཨ་ལེ་ས་རོ་ཤི། ཨ་ཅག་གཉིས་དེ་སླེབས་སོང་ང་ཚོ་ལ་འཁྱམ་ག་ཁྲིད་ཡ། ཨ་ལེ། ང་མཉམ་ང་ཚོ་གའིཌ་བྱེད་མཁན་ཨ་ཅག་གཉིས་འདུག་ར། ཧོ་འདི་མཉམ་འགྲོ་ཡིན། འདི་ལ་གནམ་གཤིས་ག་འདྲ་འདུག་གནམ་གཤིས་གྲང་མོ་འདུག་ད། ཨ་ནི་འདི་ལ་ང་ཚོ། ང་ཚོ་འདི་ན་མེ་འཁོར་ནང་ཁུལ་དེ་འདི་ཡང་ང་ཚོ་ཡུ་ཊུབ་པར་རེད། ཡུ་ཊུབ་ཅེ་ནལ་མིང་ག་རེ་ལ། ཡུ་ཊུབ་ཅེ་ནལ་མིང་ག་རེ། ཡེ་ཤི་ལྷ་མོ། ཡེ་ཤི་ལྷ་མོ། अपना चेहरा भी दिखा दे दे। दिखा, दिखा, कर, दिखा, दिखा। གཉིད་ཁུག་རེ་བྱས་སོང་། ང་འདི་ནས་ཡར་སླེབས་བྱས། མེ་འཁོར་ནང་ལ། ཚེ་རིང་མོ། གཉིད་ཁུག་རེ་བྱས་སེ། བྱས་སོང་། ན་གི་རེད། ག་རེ་ན་གི་རེད། མགོ་ཡུ་འདྲ་བོ་གི་འདུག་མགོ་ཡུ་གི་འདུག་ཨ་ལེ། ཚེ་རིང་མགོ་ཡུ་གི་འདུག་ལ་ཁུ་སིམ་པོ་རེད་ཤག་ཁོ་ནི་འདི་རིང་ཁུ་སིམ་པོ་བརྗོད་འདུག་ད་ཡིན་ཞོགས་པ་ནས་ང་ཐེངས་མ་གསུམ་སྐད་ཆ་དྲིས་ཚར་ཡིན། ན་གི་རེད་ལ། མགོ་ན་གི་འདུག་ལ་སོ་ད། Hello. Hello. མགྱོགས་པོ་མགྱོགས་པོ་ཡིན་ད། ང་ཚོ་ཧ་ལས་ས་རེད་ད། ག་པར་སླེབས་རེད། ས་རོ་ཤི་ནི། ས་རོ་ཤི་ནི་མར་ཀེཊ། ས་རོ་ཤི་ནི། ད་ང་ཚོ་ག་པར་སླེབས་ཀྱི་ཡོད་ན། ག་པར་སླེབས་སོང་ལབ་ན་ར། ས་རོ་ཤི་ནི་ག་སླེབས་སོང་། རྐུ་མ་མང་པོ་ཡོད་རེད་ཟེར། གཟབ་གཟབ་བྱེད་ཟེར། སོ་སོ་སྦ་ཁུག་དེ་ཚོ། चलो 200, 200, 200, 200। Wallet 200 है। वो अरसू कौन ले रहा क्यों? Short length है, short length. Chidi. Same size है मैडम। མི་ཡེ་མང་པོ་འདུག་ད། ད་ཨ་འདྲ་ཞིག་ལ་ཧ་གོ་དེ། ཅི་ཧ་གོ་མི་འདུག་ག་རེ་ཉོ་དགོས་རེད། ང་ཡང་ཧ་གོ་མི་འདུག་ག་རེ་ཉོ་དགོས་རེད་ཧ་གོ་མི་འདུག་ཅི་ག་ཧ་གོ་མི་འདུག་ཉོ་དགོས་ཡོད་པ་ཧ་གོ་ཡོད་དེ་སའི་ཛི་ཧ་གོ་མི་འདུག་ Hi, Merry Christmas. ད་ཨ་ནི་ད་ཡེ་ཤུ་གི་ལོ་གསར་ལ་ཡོད་ར། ཨ་ནི་དེ་འདྲའི་ཤ་ཚ་བོ་སོང་ཤག་ད་ད། ཝའོ། ང་ཚོ་དེ་ཕ་ས་རང་། ཨ་ནི་དེ་ལ་ང་ཚོ་མོན་ཐང་གི་ཡེ་ཤེས་ལྷ་མོ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། མོ་ཡང་ཡུ་ཊུབ་པར་རེད། International. Hi. ཆེ་ནལ་མིང་ཡེ་ཤེས་ལྷ་མོ་རེད་ར། Do subscribe to my channel. Thank you. ད་ང་ཚོ་བསྡད་ས་དེ་ལ་འབྱོར་སོང་། ད་གིན་ཕ་གི་སོ་རོ་སི་ན་གར་འགྲོ་ཡིན་པ། ཐང་ཆད་སོང་ཡ། མི་ཧེ་མང་པོ་འདུག་ཨ་ནི་ང་ཚོ་ཅ་ལག་ག་འདྲ་ཉོ་དགོས་ན་ཧ་མ་སོང་། ཅ་ལག་ཉོ་མེད། གཅིག་རང་གཅིག་ངེས་ཡིན། ཀེ་ཏི་དེ། ད། ང་ཚོ་དེ་རང་རོགས་པ་ཚང་མ་ཆུ་ལ་འགྲོ་ཞིག་ད། ལྟད་མོ་དེ་པར་འགྲོ་ཞིག་ད་རྒྱབ་ལ། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་ནི་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ཕྱིན་ནས་ཡང་བསྐྱར་ང་ཚོ་ཕ་གི་པན་ཇབ་བྷ་སི་ཏི་རེད། འདི་ལ་འགྲོ་ཡ་ཡིན། ཡང་བསྐྱར་ང་ཚོ་ཆུ་ལ་འགྲོ་གི་ཡོད། ཡང་བསྐྱར་ང་ཚོ་འགྲོ་གི་ཡོད། ད་ག་པར་འགྲོ་གི་ཡོད། པན་ཇབ་བྷ་སི་ཏི་འགྲོ་གི་ཡོད། ཅ་ལག་ཁ་ཤས་ཉོས་ཡོད། Hello, YouTuber. एक यहाँ पे रख देंगे। सजिलो त केही पनि हुँदैन अरे। ལགས་སོ། སོ་རོ་སི་ན་རེ། པན་ཇབ་བྷ་སི་ཏི། པན་ཇབ། པན་ཇབ་བྷ་སི་ཏི་ནང་ལས། སྒོ་ནང་གི་འདུག་སྒོ་ནང་གི་འདུག་དེ་རིང་ཕྱི་ལོགས་ལ་ཁོ་རང་འཁྱམ་ཡོད་མ་རེད་ད། འཁྱམ་ཡོད་མ་ང་ཉིད་དེ། སྒོ་ནང་། ད་ལྟ་འདི་ལ་སོ་རོ་སི་ན་གར། སོ་རོ་ད་ཡ་གར་དེ། པན་ཇབ་བྷ་སི་ཏི། པན་ཇབ་བྷ་སི་ཏི་ཡ་ནོར་ཐི་ཡ། ཚ་ལོ་མ། ཚ་ལོ་མ། དེ་སི་ཚ་ལོ་མ། དེ་སི་ཚ་ལོ་མ་རེད། ཚང་མ་དེ་སི་ཡིན་ན་ལས་འཇོན། དེ་སི། དེ་སི་རེད། དེ་སོ་ད་ཟ་ཡ་ཚོང་ཁང་འདི་ལ་ཉོ་ཡ་ཡིན། ད་ཉོ་གི་བ་སི་ནི་ཉོ་ཚ་ཡིན་ད་ཚ་ལ། ཨ་ནི་བསྟན་འཛིན་ཡོངས་ཀྱིས་ཨ་ནི་ཡུ་ཊུབ་ལ་སབ་སི་ཀ་རའིབ་གནང་རོགས་གནང་། དེ་བྱས་ན། དེ་ལ་དེ་ཆེ་མེད་དེ་ཨ་ཀ་མ་ནི། ངས། གངས་བབས་ཀྱི་འདུག་ལྡི་ལི་ལ་གངས་བབས་ཀྱི་འདུག་བབས་ཀྱི་འདུག་ར། ང་ནི་བབས་ཀྱི་འདུག་ད་ང་ཚོ་འདི་ལ་ཞོགས་ཇ་ང་ག་ལེ་ཡིན། ཞོགས་པ་ང་སུ་ལ་འགྲོ་རེད། འོན་ཏེ་ཙང་ཞོགས་ཇ་ང་ཡོད་རེད། ང་ཚོ་ཅ་ལག་ཁ་ཤས་ཤིག་ཉོས་ཚར་སོང་། ཨ་ནི་ཅ་ལག་གལ་ཆེན་པོ་ཅིག་ང་ཟུར་ཡོད། ཨ་ནི་ང་བེད་ཁོ་རང་དྲན་པོ་ཅིག་ཤག་ད། འདི་ལ་ཐོབ་ནས་བསྡད་དེ་ཡོད། པད་མ་མོ། ཐང་ཆད་སེ། པད་མ་མོ། བེད་ཁོ་རང་ཐང་ཆད་སོང་ཡ། ཨ་ནི་འདི་ལ་ཅ་ལག་ཅིག་རག་གི་མི་འདུག་ད། ང་ཚོ་དེ་སྒུག་བསྡད་ཡོད། ཨ་ནི།